རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་མི་ཚོ་ཡིན། དེ་རིང་ང་ཚོ་མུ་མཐུད་དེ་དབྱིན་ཇིའི་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་རིང་ང་ཚོ་དེབ་འདིའི་སློབ་ཚན་ཚན་པ་51་དེ་ལ་སླེབས་དུས། Unit51། ད་བར་དུ་ངའི་སློབ་ཚན་འདི་དང་པོ་ནས་ཚན་པ་དང་པོ་ནས་འདི་50་བར་དུ་ཆ་ཚང་བྲིས་ཟིན་པ་རེད། དེ་ནས་ད་དེ་རིང་གི་སློབ་ཚན་འདི་ནང་ལ་ངས་ཚན་པ་51་དང་གཅིག་52་གཉིས་ཀ་མཉམ་དུ་ཁྲིད། ག་རེ་བྱས་ལབ་ན། འདི་51་དེ་ད་བར་དུ་ང་ཚོ་སྦྱངས་ཟིན་པའི་སློབ་ཚན་མང་པོ་ཅིག་ཨ་ནི་བསྐྱར་སྦྱོང་བཟོ་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་ངས་དེ་མགྱོགས་པོ་ཞིག་ཁྲིད། ཨ་ནི་ང་ཚོ་ཚན་པ་52་དེ་ལ་འགྲོ་ཡ་ཡིན། དེ་ནས་ངས་ཁ་སང་ཚན་པ་50་དེ་ཁྲིད་དུས་ཙམ་པ་རྣམ་པ་ཚོ་ལ་རེ་སྐུལ་ཅིག་ཞུས། ཨ་ནི་སློབ་ཚན་དེ་ཉན་ཟིན་པ་ཡིན་ན་ཉན་ཟིན་ལབ་ཡ་གི་མཆན་ཅིག་བསྐུར་རོགས་བྱེད་ལབ་ནས། ཨ་ནི་རྣམ་པ་ཚོ་མང་པོ་ཅིག་དེ་ལ་མཆན་བསྐུར་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་གི་སློབ་ཚན་དེ་ཡང་ཉན་དུས་ཙམ་པ་ལ་སློབ་ཚན་དེ་ལ་ཡང་ཅིག་དགའ་རྟགས་དང་ཅིག་དེ་འདྲས་ཉན་ཟིན་ཟེར་བའི་མཆན་ཅིག་བསྐུར་རོགས་བྱེད། དེ་གཙོ་བོ་ཅིག་ང་རང་སློབ་ཚན་དངོས་སུ་ཉན་མཁན་གྱི་སློབ་མ་ག་ཚོད་ཡོད་མེད་ཅིག་རུབ་ཚུལ་གྱི་ལྟ་ཡག་གི་ཆེད་དུ་དང་གཅིག་དེ་ནི་སོ་སོ་གི་སློབ་ཚན་ལ་དོ་སྣང་བྱེད་མཁན་ག་ཚོད་འདུག་ལྟ་ཡག་གི་ཆེད་དུ་ཡིན། དེ་ནི་ང་ཚོ་དེ་རིང་གི་སློབ་ཚན་དེ་མར་འགོ་བཙུགས་ནས་ཁྲིད་པ་ཡིན་ན། ད་དེ་རིང་གི་སློབ་ཚན་51་དེ་གོང་ནས་བཤད་པ་ནང་བཞིན་བསྐྱར་སྦྱོང་ཆགས་ཀྱི་འདུག་ད་དེ་གཙོ་བོ་ག་རེ་རེད་ཟེར་བ་ན། ང་ཚོ་འདིའི་གི་བྱ་ཚིག་དེ་ལ་བལྟས་པ་ཡིན་ན་ཧ་གོ། ད་བྱ་ཚིག་དེ་ག་རེ་རེད་ཤག work ཟེར་བ་དེ་རེད། work ཟེར་དུས་ཙམ་པ་ལས་ཀ་བྱེད་པ་ལ་གོ་གི་ཡོད་རེད་བ། དེ་ནི work ཟེར་བའི་བྱ་ཚིག་དང་པོ་དེ་ག་རེ། བྱ་ཚིག་དེ་བྱ་ཚིག་སྤྱིར་བཏང་བ། དེ་ནི working ཟེར་བ་དེ་ད་ལྟ་བ་རེད་བ། ད་ག་ནང་བཞིན go ལབ་ན་འགྲོ་བ་རེད་བ། འགྲོ་དང་འགྲོ་བཞིན་པ། going། do ཟེར་དུས་བྱ་བ་ཅིག་བྱེད་པ་རེད་བ། དེ་ནང་བཞིན doing ཟེར་དུས་ད་ལྟ་བ། ཨ་ནི་བྱེད་དང་བྱེད་བཞིན་པ་དེ་འདྲ་ལ་གོ་གི་འདུག་དེ་རེད། བྱས་ཙང་ད་དེ་རིང་གི་སློབ་ཚན་འདི་ནང་འདི་ལ་སོགས་པ་ཡོད་ཟེར་བའི་དོན་དག་དེ་རེད། ད་ང་ཚོ་དང་པོ་དེ་རིང་གི་ཚན་པ A དེ་ལ་ཅིག་བལྟས་པ་ཡིན་ན། A དེ་ནང་ལ་ག་རེ་ཤག work, go, be, et cetera, infinitive། ད work དང་གི be ཟེར་བའི་བྱ་ཚིག་དེའི་རྗེས་ལ་ཨ་ནི་ང་ཚོ infinitive ཟེར་བའི་བྱ་ཚིག་དེ་སྦྱར་ཡ་ཡིན་ཟེར་བ་དེ། ད་ལྟ་ང་ཚོ་འགྲོ་སྟངས་ཚང་མ་སྦྱངས་ཟེར་བ་ང་ཚོ་འདི་ནས་མར་བལྟས་པ་ཡིན་ན། ད་ག་ནང་བཞིན་ག་རེ་ཤག will, can, must, et cetera ལ་སོགས་པ་དེ་གི་རྗེས་ལ་ཡང infinitive ཡི་བྱ་ཚིག་དེ་ཚོ་ཡིན་ཟེར་བ་དེ། ད་ང་ཚོ་དཔེ་མཚོན་གཙོ་བོ་ནས་བལྟས་པ་ཡིན་ན་འགོ་ཚུགས་ཀྱི་རེད་ལམ་སང་། ད་དང་པོ་འདི་གི་ཚུར་ཤོག་དེ་ལ་ཅིག་བལྟས་པ་ཡིན་ན། སྐབས་གང་འདི་ནང་ལ་ག་རེ་ཤག་འདི་གི་སྐམ་ཆུང་འདི་ནང་ལ་ག་རེ་འདུག་དེ་ནི་ང་ཚོ་དུས་ཐུང་ཅིག་གི་ཚིག་རྐྱང་རྐྱང་ཆགས། ད་འདི་ལ་བྱ་ཚིག་ཕལ་བ་ཟེར་ན་འགྲིག་གི་རེད། ང་ཚོ་བོད་སྐད་ཀྱི་ནང་ལ auxiliary verb ལབ་ན་འགྲིག་གི་འདུག helping verb ལབ་ན་འགྲིག་གི་རེད། ད་སྤྱིར་ན will ཟེར་བ་འདི་གི་དུས་མ་འོངས་པ་སྟོན་གྱི་རེད་བ། shall ཟེར་བ་འདི་གི་དུས་མ་འོངས་པ་སྟོན་གྱི་རེད། might ཟེར་བ་འདི་ག་རེ་རེད། སྲིད་དང་མི་སྲིད་ཟེར་བ་དེ་སྟོན་གྱི་རེད། may ཟེར་བ་དེ་ད་ག་རང་སྲིད་དང་མི་སྲིད་སྟོན་གྱི་རེད། ཡང་ཅིག་མོས་ཀྱི་ཆོག་མཆན་དེ་འདྲ་ཞུ་བ་ལ་སྟོན་གྱི་རེད། can, could དེ་ཚོ་ལ་སོགས་པ་ཚང་མ་འགྲོ་སྟངས་གཅིག་པ་ཆགས་ཀྱི་འདུག་དེར། ད་རིམ་པ་བྱས་ནས་འགྲོ་མི་དགོས་ཅིག་ང་ཚོ་སློབ་ཚན་དེ་ཚོ་ཆ་ཚང་ཁྲིད་ཟིན་པ་རེད་བ། དེ་ང་ཚོ་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན། Anna will be here soon. ཨེན་ན་འདི་ལ་མགྱོགས་པོ་སླེབས་ཀྱི་རེད་ཟེར་བ་དེ་རེད། will ཟེར་བ་དེ་མ་འོངས་པ་སྟོན་གྱི་རེད་བ། be ཟེར་བ་དེ་ག་རེ། ཡོད་པ། གནས་པ། ཆགས་པ། འབྱོར་བ། དེ་འདྲ་གོ་གི་རེད་བ། Anna will be here soon. ཨེན་ན་འདི་ལ་མགྱོགས་པོ་ཡོང་གི་རེད། Shall I open the window? སྒེའུ་ཁུང་དེ་ཕྱེ་གེ་ཟེར་བ་དེ་རེད། Shall I open the window? ཁང་པའི་ནང་ལ་ཚ་བ་ཡོད་ཡིན་ན་ངས་སྒེའུ་ཁུང་དེ་ཕྱེ་གེ་ཟེར་བ་དེ་རེད། དྲི་བ་བཀོད་པ་དེ་རེད་དོ། ད་འདི་གི་སློབ་ཚན་འགྲོ་སྟངས་དེ་ག་རེད། ང་ཚོ་དུས་ཀྱི་གཏོང་སྟངས་དང་གཅིག་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ང་ཚོ་ཡུ་ནིཊ་དེབ་འདིའི་གི་ང་ཚོ་ཡུ་ནིཊ་27་དང་གཅིག་28་ནང་ལ་སྦྱངས་ཟིན་པ་རེད། བྱས་ཙང་རྣམ་པ་ཚོ་ཡང་འགྲོ་སྟངས་དེ་ཚོ་དྲན་པ་བརྗེད་འདུག་པ་ཡིན་ན། སློབ་ཚན་27་དང་གཅིག་28་དེ་ལ་བལྟས་པ་ཡིན་ན་བསྐྱར་སྦྱོང་ཆགས་ཀྱི་རེད། I might phone you later. ད་might ཟེར་བ་གི་ཚིག་དེ་སྦྱང་དགོས་རེད་ང་ཚོ། might ཟེར་དུས་ཙམ་པ་རེད། སྲིད་པ། བྱེད་སྲིད་པ། I might phone you later. phone ཟེར་བ་དེ་སྤྱིར་བཏང་ད་གོང་ནས་མང་པོ་བཤད་ཚར་བ་ནང་བཞིན་ག་རེ་རེད། ཁ་པར་བཏང་བ་དང་གཅིག་ཁ་པར་གཉིས་ཀ་ལ་གོ་དགོས་རེད། phone ཟེར་བ་དེ་མིང་རྐྱང་ཁ་པར་ལ་གོ་གི་རེད། ཁ་པར་བཏང་བའི་གི་བྱ་ཚིག་དེ་ལ་ཡང་གོ་དགོས་རེད། ད་བྱས་ཙང་I might phone you later. later ཟེར་བ་དེ་རྗེས་ལ་ཟེར་བ་དེ་ར། ངས་རྗེས་ལ་རང་ཁ་པར་བཏང་སྲིད་པ་རེད། གཅིག་བྱས་ན་ངས་ཁྱོད་རང་ལ་ཁ་པར་བཏང་ཡོང་གོ་ཟེར་བ་དེ་རེད། May I sit here? May ཟེར་བ་དེ་ད་ཆོག་མཆན་ཞུ་བ་དེ་རེད། May I sit here? ང་འདི་ལ་བསྡད་ན་འགྲིག་གི་རེད་པས་ཟེར་བ་དེ་རེད། བྱས་ཙང་འདི་གཉིས་ཀྱི་འགྲོ་སྟངས་དེ་ང་ཚོ་ཨ་ནི་ཡུ་ནིཊ་29་དེ་ནང་ལ་སྦྱངས་ཟིན་པ་རེད། རྣམ་པ་ཚོ་ཡང་འགྲོ་སྟངས་སོ་གཅིག་སོ་སོ་ཡང་བསྐྱར་ལྟ་དགོས་ཀྱི་འདུག་ན། བསྐྱར་སྦྱོང་བྱེད་དགོས་ན་ཨ་ནི་ཡུ་ནིཊ་29་གི་སློབ་ཚན་དེ་ལ་ཉན་ན་དེ་རེད། དེ་ནས་can ཟེར་བའི་སློབ་ཚན་དེ་ཚན་པ་དེ་རེད་དོ། དེ་ནང་ག་རེ་ཤག I can't meet you tomorrow. Can't, can ཟེར་བ་དེ་ག་རེ། ནུས་པ། ཐུབ་པ། བྱས་ བྱས་ཙང་འདི་ནང་ལ་དགག་ཚིག་རེད་འདུག I can't meet ཟེར་བ་དེ་ཐུག་པ་རེད་བ། ཁྱོད་རང་ངས་སང་ཉིན་ཐུག་ཐུབ་ཀྱི་མི་འདུག་ཟེར་བ་དེ་རེད། Could you pass the salt, please? Salt ཟེར་ན་ང་ཚོ་ཚྭ་རེད་བ། ད་ཟ་ཁང་གཅིག་ནང་ལ་ཡོད་ས་རེད་བ། ཨ་ནི་ཚྭ་དེ་མར་ཅིག་སྤྲད་རོགས་བྱེད་ཟེར་བ་དེ། Pass ཟེར་བ་དེ་ག་རེ་རེད། སྤྲད་པ་ལ་གོ་དགོས་རེད། སྤྱིར་བཏང་ང་ཚོ་pass ཟེར་བ་དེ་ལ་གོ་ཡ་མང་པོ་ཡོད་རེད་བ། ད་ལྟ་འདི་ལ་ག་རེ་རེད། Pass. Could you pass the salt? ཚྭ་དེ་མར་ཅིག་ཞུ་རོགས་བྱེད་དང་ཅིག་སྤྲད་རོགས་བྱེད་དང་ཟེར་བ་དེ། ད་འདི་གི་སློབ་ཚན་འགྲོ་སྟངས་དེ་ག་རེ། Can དང་could གི་འགྲོ་སྟངས་ང་ཚོ་ཡུ་ནིཊ་30་ཐམ་པ་ནང་ལ་སྦྱངས་ཟིན་པ་རེད། དེ་ལ་ཡང་བསྐྱར་སྦྱོང་བྱས་པ་ཡིན་ན་རེད་བ། དེ་གཅིག It's late. I must go now. ཕྱི་པོ་ཆགས་ཤག་ང་ངེས་པར་དུ་འགྲོ་དགོས་ཀྱི་ཡོད་ཟེར་བ་དེ། Must ཟེར་བ་ནི་ངེས་པར་དུ་རེད་བ། You shouldn't work so hard. ཁྱོད་རང་ལས་ཀ་ཞེ་པོ་དཀའ་ལས་དེ་འདྲ་རྒྱག་གི་མ་རེད་ཟེར་བ་དེ་རེད། Work ཟེར་དུས་ཙམ་པ་ལས་ཀ་བྱེད་པ་རེད་བ། So hard ཟེར་བ་དེ་ག་རེ། ད་ལས་ཀ་དངོས་གནས་ཧུར་བརྩོན་ཆེན་པོ་བྱེད་པ་དེ་རེད། ཁྱོད་རང་ལས་ཀ་ཧུར་བརྩོན་ཞེ་པོ་ཞེ་པོ་བྱེད་ཡ་ཡོད་མ་རེད་ཟེར་བ་དེ་རེད། ད་འདི་ང་ཚོ must ཟེར་བ་དང་should ཟེར་བ་གི་འགྲོ་སྟངས་དེ་ག་རེ། ཡུ་ནིཊ་31་དང་གཅིག་32་ནང་ལ་སྦྱངས་ཟིན་པ་རེད། དྲན་པ་ཅིག་འདུག་ན་དེ་ལ་བསྐྱར་སྦྱོང་བྱེད། དེ་ནས་ག་རེ་བྱ། Would ཟེར་བ་དེ་གི་འགྲོ་སྟངས་དེ་རེད། Would you like some coffee? ད་would ཟེར་བ་དེ་མང་ཆེ་ག་དུས་ཡོང་གི་རེད། Would you like? Would you like? I wouldn't like. Like ཟེར་བ་གི་ཚིག་དེ་མཉམ་དུ་ཡོང་། ང་ཚོ་འདི་གི་སློབ་ཚན་དེ་34་ནང་ལ་སྦྱངས་ཟིན་པ་རེད། དོན་དག་ག་རེ། Would you like some coffee ཟེར་དུས་ཙམ་པ་ལ་ཁྱོད་རང་ཚིག་ཇ་བཏུང་གི་ཡིན་པས། ཚིག་ཇ་དགོས་པས་ཟེར་བ་དོན་དག་དེ་རེད། དེ་ཆགས་སོང་ར། དེ་ནས་འདི་གི་འོག་དེ་ལ་བལྟས་པ་ཡིན་ན། Do, does and did plus infinitive. Infinitive དེ་ག་རེ། བྱ་ཚིག་ཇི་ལྟ་བ་ལ་གོ་དགོས་ར་དེ་རེད། ད་do, does དེ་ག་རེ། ད་ལྟ་བ་ལ་གོ། Did དེ་འདས་པ་ལ་གོ་དགོས་ར། ད་འདི་ལ་do དང་does དེ་ག་རེ་བྱ། Present simple དུས་ད་ལྟ་བ་སྤྱིར་བཏང་ཟེར་བ་རྒྱུན་ལྡན་གྱི་སྐད་ཆ་དེ་རེད་བ། དེའི་གི་དཔེ་མཚོན་བརྗོད་པ་དེ་ག་རེ་རེད་ཤག་འདི་ལ་དཔེར་བརྗོད། Do you work? ཁྱོད་ལས་ཀ་བྱེད་ཀྱི་ཡོད་པས་ཟེར་བ། ད་རྒྱུན་ལྡན་ཁྱོད་ལས་ཀ་བྱེད་ཀྱི་ཡོད་པས། ལས་མེད་བསྡད་བསྡད་ཀྱི་ཡོད་པས། ལས་ཀ་བྱེད་ཀྱི་ཡོད་ཟེར་བ། ད་ལས་ཀ་བྱེད་ཀྱི་ཡོད་ན་དཔེར་ན་དགེ་རྒན། སྨན་པ། གཙང་མ་བཟོ་མཁན། ག་རེ་ཡིན་ན་འགྲིག་གི་རེད་བ། དེར། They do not work very hard. ཁོ་ཚོས་ལས་ཀ་ཞེ་པོ་དཀའ་ལས་རྒྱག་གི་མ་རེད་ཟེར་བ་དེར། Helen doesn't know many people. ཧེ་ལེན་མི་མང་པོ་ཞིག་ངོ་ཤེས་ཀྱི་མ་རེད། ཧེ་ལེན་གྱིས་མི་མང་པོ་ངོ་ཤེས་ཀྱི་མ་རེད་ཟེར་བ་དེར་དོ། Doesn't know many people. Many ཟེར་བ་ནི་མང་པོ་རེད་བ། How much does it cost? འདི་ལ་རིན་གོང་ག་ཚོད་རེད་ཟེར་བ་དེ། ད་འདི་ལ་it ཟེར་བ་དེ་ག་རེ་ལ་གོ་ན་འགྲིག་ཁྱོད་ག་ཚོད་ཚོང་ཁང་ཅིག་ནང་ལ་ཡོད་པ་ཡིན་ན། སྟོད་ཐུང་ཡིན་ན་འདྲ། ལྷམ་གོག་ཡིན་ན་འདྲ། ག་འདྲ་ཅིག་ཡིན་ན། ཅ་ལག་ག་འདྲ་ཅིག་ཡིན་ན། ད་དེ་ལ་it ཟེར་བ་དེ་ལ་བརྒྱབ་ན་འགྲིག་གི་རེད། How much ཟེར་བ་དེ་ག་ཚོད་ཟེར་བ་དེ་རེད། How much does it cost? Cost ཟེར་བ་དེ་ལ་རིན་ག་ཚོད་འབབ་ཀྱི་རེད་ཟེར་བ་དེ་རེད། ད་བྱས་ཙང་འདི་གི་ཅ་ལག་འདི་ལ་རིན་པ་ག་ཚོད་རེད། ག་ཚོད་རིན་གྱི་རེད་ཟེར་བའི་དོན་དག་དེ་རེད། ད་འདི་གི་འགྲོ་སྟངས་དེ་ང་ཚོ་ག་པར་སྦྱངས་ཟིན་པ་རེད། དེབ་འདི་གི་སློབ་ཚན་དང་ཤོས་དེ་ཚོ་གི་ནང་ནས་ཡུ་ནིཊ་དྲུག་པ་དང་བདུན་པ། Present Simple གལ་ཆེན་པོ་དཔེ་རེད། ཡིན་གཅིག་མིན་གཉིས་ད་རྦད་དེ་ག་རེ་ཟེར་དགོས་རེད། ཁོང་ཆུད་པོ་ཤེས་དགོས་ཡ་གལ་ཆེ་ཤོས་ཀྱི་སློབ་ཚན་དེ་འདྲའི་ཆགས་ཀྱི་ཡོད་རེད། དེ་བྱས་དེ་ནས་དེའི་འོག་དེ་ལ་ག་རེ་བྱ། ང་ཚོ་did ཟེར་བ་དེ་རེད། Did ཟེར་བ་དེ་དུས་འདས་པ་སྤྱིར་བཏང་བ། Past Simple དེ་རེད། ད་ལྟ་ང་ཚོ་ཡུ་ནིཊ་12་ནང་ལ་སྦྱངས་ཟིན་པ་རེད། ཡང་གལ་ཆེན་པོ་དཔེ་རེད། ད་དཔེར་བརྗོད་ག་རེ་བྱ། What time did the train leave? Train ཟེར་བ་དེ་མེ་འཁོར་རེད་བ། Leave ཟེར་བ་ལ་ཐོན་ཟིན་པ། ཐོན་པ་ལ་གོ། ས་ཆ་གཅིག་ནས་གཅིག་ལ་ཕར་ཐོན་པ། གཅིག་ནས་གཅིག་ལ་འབྱོར་བ་དེ་མ་རེད། འབྱོར་བ་ཡིན་ན་arrive ཟེར་བ། ས་ཆ་གཅིག་ནས་གཅིག་ལ་ཕར་ཐོན་པ་ཅིག་ཡོད་རེད། དེར་ཚུར་ཐོན་པ་དེ་མ་རེད་ད། What time did the train leave? Train ག་དུས་ཕར་ཐོན་སོང་ཟེར་བ་དེར། ཕྱིན་ཟིན་པ་ལ་གོ་གི་འདུག We didn't sleep well. ང་ཚོ་གཉིད་ཡག་པོ་ཁུག་མ་སོང་། གཉིད་ཡག་པོ་སོང་མ་སོང་ཟེར་བ་དེར། ད་དེ་གི་འགྲོ་སྟངས་དེ་ག་པ་ལ་སྦྱངས་ཟིན་པ་རེད། ཡུ་ནིཊ་12་ལ་སྦྱངས་ཟིན་པ་རེད། བྱས་ཙང་Present Simple དང་གཅིག་ཨ་ནི་Past Simple སོགས་སློབ་ཚན་གལ་ཆེན་པོ་རེད། སོ་སོ་གི་གཅིག་འགྲོ་སྟངས་དེ་ཏོག་ཙམ་ཡང་མགོ་མ་ཚོས་པ་ཆགས་འདུག་པ་ན་སློབ་ཚན་ད་ལྟ་ཚན་པ་དྲུག་དང་བདུན་12་དེ་སོགས་ལ་ཅིག་བལྟས་པ་ཡིན་ན་དེ་རེད། དེ་ནས་ང་ཚོ་དེ་གི་ཚན་པ་B་དེ་ལ་བལྟས་པ་ཡིན་ན། ད་འདིའི་ནང་ལ་ག་རེ་རེད་ཤག To work, to go, to be, et cetera ལབ་དུས་ཙམ་པ་ལ་སོགས་པ། ད་འདིའི་ནང་ལ་ག་རེ་རེད་ཤག To གི་རྗེས་ལ་ཟེར་བ་དེ་རེད། བྱ་ཚིག་བྱ་ཚིག་མ་རེད་ད། ཕྲད། To གི་རྗེས་ལ་plus ཟེར་དུས་ཙམ་པ་ལ་ང་ཚོ་སྣོན་ཟེར་བ་ར། གཅིག་ལ་སྣོན་ཟེར་བ་དེ་རེད། དེ་རྗེས་ལ་ག་རེ་སྣོན་ཟེར། Infinitive སྣོན་ཟེར་བ་དེ་རེད། Infinitive ཟེར་བ་དེ་ག་རེ། བྱ་ཚིག་གི་གཟུགས་སྤྱིར་བཏང་བ་དེ་ལ་གོ་དགོས་རེད་བ། ད་ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན་དང་པོ་དེ་ལ་ག་རེ་བྱ། I am going to། ད་འདི་རྣམ་པ་ཚོ་དྲན་དགོས་ཀྱི་རེད། I am going to། ཚན་པ་འདི་ག་པར་སྦྱངས་ཟིན་པ་རེད། ང་ཚོ་ཡུ་ནིཊ་26ནང་ལ་སྦྱངས་ཟིན་པ་རེད། I am going to། སྤྱིར་བཏང་ང་ཚོ་I am going to temple now ལབ་པ་ཡིན་ན་ང་ད་ལྟ་ལྷ་ཁང་ལ་འགྲོ་གི་ཡིན་ཟེར་བ་ཡིན་ན་ད་ལྟ་རང་ལ་གོ་ཡ་ཡོད་རེད་བ། ད་ཡིན་ན་ང་ཚོ་I am going to ཟེར་བ་དེ་ཡང་མ་འོངས་པ་ལ་འཇུག་པ་དེ་ང་ཚོ་ཚན་པ་26ནང་ལ་སྦྱངས་ཟིན་པ་རེད། ད་འདི་དོན་དག་ག་རེ་གཏོང་དགོས་རེད། མ་འོངས་པ་བྱེད་རྒྱུ་གི་ལས་ཀ་ཅིག་ཐག་གཅོད་བྱས་ཟིན་པ་ལ་གཏོང་དགོས་རེད། ད་ང་ཚོ་འདི་གི་དཔེར་བརྗོད་ལ་བལྟས་པ་ན་དཔེ་གསལ་པོ་ཆགས་ཀྱི་རེད། I'm going to play tennis tomorrow. སང་ཉིན་ང་ཊེ་ནི་སི་རྩེ་གི་ཡིན་ཟེར། ཊེ་ནི་སི་ཟེར་བ་དེ་ང་ཚོ་རྩེད་མོ་གི་རིགས་ཅིག་གོ་གི་རེད། ད་ལག་རྩེད་སྤོ་ལོ་རྐང་རྩེད་སྤོ་ལོ་ཊེ་ནི་སི་ལ་སོགས་པ་རེད་བ། འདིར། ད་འདིའི་ནང་ལ་ག་རེ་བཞག I am going to ཟེར་བ་དེ་རེད། ད་going གི་རྗེས་ལ་ག་རེ་བཞག to དེ་གི་རྗེས་ལ་infinitive། infinitive ཟེར་བ་བྱ་ཚིག་སྤྱིར་བཏང་བ་ད་ལྟ་བ་སྤྱིར་བཏང་དེ་ལ་གོ་དགོས་རེད་བ། play ཟེར་བ་དེ། I am going to play tennis tomorrow དེ་རེད། ད་འདི་གི་འགྲོ་སྟངས་དེ་ང་ཚོ་26ནང་སྦྱངས་ཟིན་པ་རེད་བ། གལ་ཆེན་པོ་དཔེ་རེད། དབྱིན་ཇིའི་ནམ་རྒྱུན་ཁ་སྐད་ནང་ལ་མང་པོ་ཡོང་གི་རེད། ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེའི་རྗེས་ལ་ག་རེ་བཞག have to ཟེར་བ་དེ་ང་ཚོ་have to ཟེར་བ་དེ་ག་རེ་ག་དུས་སྦྱངས་ཟིན་པ་རེད། ཡུ་ནིཊ་33ནང་ལ་སྦྱངས་ཟིན་པ་རེད། སྤྱིར་བཏང་ང་ཚོ་have ཟེར་བ་ན་ཅ་ལག་ཡོད་པ་ལ་གོ་རེད། I have a book. I have a lot of money. I have a lot of friends. ག་རེ་ལབ་ན་འགྲིག་གི་རེད། གྲོགས་པོ་མང་པོ་ཡོད། སྒོར་མོ་མང་པོ་ཡོད། དེབ་ཅིག་ཡོད། ག་རེ་ལབ་ན་འགྲིག་གི་རེད། ད་ཡིན་ན་have to ཟེར་བ་དེ་གཉིས་མཉམ་དུ་ཡོང་དུས་ཙམ་པ་ལ་ཡང་ངེས་པར་དུ་ཟེར་བ་ལ་གོ་གི་རེད། must ཟེར་བ་འདྲ་བོ་ཡོད་རེད། ང་ཚོ་དེ་སྦྱངས་ཟིན་པ་རེད། 33ནང་ལ། I have to go now. ང་ད་ལྟ་འགྲོ་དགོས་ཀྱི་འདུག་ཟེར་བ་ལྟར། ད་ཅིག་མ་སོང་བ་ཡིན་ན་རྗེས་ལུས་ཐེབས་འགྲོ་བ་དང་ཅིག་དེ་འདྲ་ཆགས་བསྡད་པའི་གནས་སྟངས་ལ་གོ་བ། I have to go now. དེ་ལབ་དུས་ཙམ་པ་ལ་ག་རེ་བཞག to གི་རྗེས་ལ་infinitive དེ་འདུག་བ། ཡང་དེར། Everybody has to eat. མི་ཚང་མ་ཁ་ལག་ངེས་པར་ཟ་དགོས་ཀྱི་རེད་ཟེར་བ་དེར། has to eat. ད་have to དང་has to གཅིག་པ་རེད་བ། དོན་དག་ཡིན་ན་ཡང་བྱེད་པ་པོ། subject། I གི་རྗེས་ལ། I དང་གཅིག you, they གི་རྗེས་ལ་have to ཟེར་བ་དེ་འཇུག་གི་ཡོད་རེད་བ། she དང་he, it གི་རྗེས་ལ་has to ཟེར་བ་དེ་འཇུག་གི་ཡོད་རེད། དེ་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་བ། ད་དེ་དང་I have to go now དང་གཅིག everybody has to eat ཟེར་བ་དེ་go go ཟེར་བ་དེ་རེད། ང་འགྲོ་དགོས་འདུག་མི་ཚང་མ་ཟ་དགོས་རེད་ཟེར་བ་དེ་go ལ་གོ་གི་ཡོད་རེད། དེ་གི་འགྲོ་སྟངས་དེ་ང་ཚོ་ཡུ་ནིཊ་33ནང་ལ་སྦྱངས་ཟིན་པ་རྣམ་པ་ཚོ་དྲན་པ་བརྗེད་འདུག་ཡིན་ན་ཡང་བསྐྱར་སྦྱོང་བྱས་པ་ན་གལ་ཆེན་པོ་དཔེ་རེད་འདུག་ནམ་རྒྱུན་ཁ་སྐད་དང་ཅིག་ཡི་གེ་ག་དུས་ན་ཡོང་གི་རེད་དེ། དེ་ནི་ག་རེ་བཞག want to ཟེར་བ་དེ་རེད། ད་འདི་གི་སློབ་ཚན་དེ་དེ་རིང་ང་ཚོ་ཚན་པ་52འདི་ནང་ལ་ཡོང་གི་རེད། དེ་ལ་འདུག་བ། ཡུ་ནིཊ་52འདི། ད་ཞིབ་ཚགས་པོ་དེ་ང་ཚོ་རྗེས་ལ་ཤེས། ད་ནི་ང་ཚོ་འདི་ལ་དཔེ་མཚོན་ཅིག་བལྟས་པ་ན་སྤྱིར་བཏང་want ཟེར་བ་དེ་ག་རེ། ང་ལ་ཅིག་དགོས་ཀྱི་འདུག་ཟེར་བ་དེ། ད་འདི་བོད་སྐད་ནང་ལ་ཚིག་དེ་ཏོག་ཙམ་ཁྱད་མཚར་ཡོད། དབྱིན་ཇི་གི་ནང་ལ་ཚིག་གཉིས་ཡོད་རེད། need ཟེར་བ་དེ་གཅིག want ཟེར་བ་གཅིག need ཟེར་བ་དེ་ངེས་པར་དུ་དགོས་པ་རེད། ད་དཔེར་ན་ང་ཚོ་ཟ་མ་འདི་མེད་པ་ཡིན་ན་མི་འཚོ་ཐུབ་ཀྱི་མ་རེད་བ། བྱས་ཙང་we need water to survive. ཆུ་དགོས་ཀྱི་ཡོད་རེད་ང་ཚོ་གཟུགས་པོ་ལ། We need water to survive. གཟུགས་པོ་འཚོ་གནས་བྱེད་ཡ། སྲོང་ཡ་ལ་ཆུ་དགོས་ཀྱི་ཡོད་རེད། དེ་གི་དགོས་དེ་དབྱིན་ཇི་གི་ཚིག་དེ་need ཟེར་བ་དེ་གོ། necessity ཟེར་བ་དེ་ངེས་པར་དུ་དགོས་པ་ཅིག་ཡོད་རེད་བ། ད་want ཟེར་བ་དེ་དེ་འདྲ་ཅིག་ཡོད་ན་བསམ་གྱི་འདུག་དེ་འདྲ་ཅིག་བྱུང་ན་བསམ་གྱི་འདུག་དེ་འདྲ་ཅིག་འདོད་ཀྱི་འདུག་ཟེར་བ་ཅིག་ཡོད་རེད་བ། དཔེར་ན་I want a lot of money. ང་སྒོར་མོ་མང་པོ་ཅིག་དགོས་ཡོད་ན་བསམ་གྱི་འདུག་ད་ག་རེ་རེད། མེད་ན་ཡང་ཁྱོད་རང་འཚོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཡོད་ན་བསམ་ཡ་ཅིག་ཡོད་རེད། དེ་ཚིག་དེ་གཉིས་ཀྱི་དགོས་མཁོ་གི་ཤུགས་ཆེ་ཆུང་གཏོང་བྱེད་ཅིག་ཡོད་རེད་དེར། ད་ང་ཚོ་འདི་དཔེར་བརྗོད་ཅིག་བལྟས་པ་ཡིན་ན། Do you want to go out? Go out. ཕྱི་ལོགས་ལ་འགྲོ་བ་རེད་བ། Do you want to go out? ཕྱི་ལ་འགྲོ་གི་ཡིན་པས། ཕྱི་ལོགས་ལ་འགྲོ་སྙིང་བྲོ་གི་འདུག་པས་ཟེར་བ་དེར། Do you want to go out? ད་ཕྱི་ལ་འགྲོ་སྙིང་བྲོ་གི་འདུག་པས་ཟེར་དུས་ཙམ་པ་ལ་ཅིག་ཟ་ཁང་ནང་ལ་ཁ་ལག་ཟ་ཡ་སོགས་འགྲོ་འཆམ་འཆམ་འགྲོ་བ་རེད་ཅེས་ར། ཡང་མིན་ན་ཅིག་གོམ་པ་རྒྱག་ནས་འཆམ་འཆམ་འགྲོ་ཡ་དེ་སོགས་འདྲ། ད་want to go བྱས་ཙང་བྱ་ཚིག་གཉིས་ཀྱི་བར་ལ་ག་རེ་འདུག་ང་ཚོ། to ཟེར་བ་དེ་སླེབས་སོང་། ང་ཚོ་དེ་རིང་གི་འགྲོ་སྟངས་དེ་ཆ་ཚང་གི་ནང་ལ་ག་རེ་སླེབས་སོང་ང་ཚོ། to ཟེར་དེ་གི་བྱ་ཚིག་བྱ་ཚིག་མ་རེད་ག་རེ་ཟེར། ཕྲད་དེ་སླེབས་སོང་། དེ་ཕྲད་དེ་གི་རྗེས་ལ་བྱ་ཚིག་དེ་ག་རེ་རེད་ཤག infinitive བྱ་ཚིག་གཟུགས་ད་ལྟ་བ་སྤྱིར་བཏང་དེ་སླེབས་སོང་། འདི་གལ་ཆེན་པོ་རེད། ག་རེ་བྱས་ལབ་ཡིན་ན་འདི་དབྱིན་ཇི་གི་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ནང་ལ་to ཟེར་བའི་གི་ཕྲད། preposition གི་རྗེས་ཀྱི་བྱ་ཚིག་དང་90%ཅིག་infinitive ཡོང་དགོས། དུས་ད་ལྟ་བ། ད་ཡང་མཚམས་མཚམས་ལ་ཡང་དུས་འདས་པ་སོགས་འདྲ་བ་དང་ཡང་ཅིག་present simple གི་བྱ་ཚིག་ཅིག་ཡོད་རེད་བ། དེ་ཡོང་གི་རེད། བྱ་ཚིག་གི་གཟུགས་དེ་འདྲས་ཡོང་གི་རེད། ད་ང་ཚོ་རྗེས་མ་ག་ལེ་ག་ལེ་ཡོང་གི་རེད། They don't want to come with us. ཁོ་ཚོ་ང་ཚོ་མཉམ་དུ་ཡོང་སྙིང་བྲོ་གི་མི་འདུག་ཟེར་བ་རེད། ད་ཡོང་སྙིང་བྲོ་གི་མི་འདུག་ཟེར་བ་དེ་རེད། I would like to talk to you. I'd like to talk to you. ད་ང་ཚོ་would like ཟེར་བ་དེ་བྱ་ཚིག་དང་འགྲོ་སྟངས་དེ་སྦྱངས་ཟིན་པ་རེད། གོང་ལ་ང་ཚོ་གཅིག་མཐོང་སོང་། ད་ལྟ་རང་འདི་ལ་བལྟས་པ་ཡིན་ན། ག་རེ་བྱ། Would you like some coffee? ཅིག་དགོས་ཀྱི་འདུག་གས་ཟེར་བ་དང་། དེ་གི་འགྲོ་སྟངས་དེ་ང་ཚོ་34འི་ནང་ལ་སྦྱངས་ཟིན་པ་ར། ཚན་པ་སློབ་ཚན། ད་དེ་ལ་དེ་རིང་གི་འདི་ནང་ལ་ག་རེ་བྱ། I would like to ཟེར་བ་དང་། ད་དེ་གི་རྗེས་ལ་ཡང་བསྐྱར་to ཅིག་བརྒྱབ། དེ་ནས་བྱ་ཚིག་ཅིག་བརྒྱབ་ཡོད་རེད། ད་ནམ་རྒྱུན་དཔེར་ན་ག་རེ་བྱ། ཅིག་ཅ་ལག་ཅིག་དགོས་ཀྱི་འདུག་ཟེར་ན། Would you like coffee? ཁོ་ཧྥི་འཐུང་གི་ཡིན་པས་ཟེར་བ་དེ་རེད་བ། ཨེ་རེད། Would you like this book? ཅིག་དེབ་དེ་དགོས་པས་ཟེར་བ་ཅིག་ཡོད་རེད་བ། དེར། Would you like this laptop? གློག་ཀླད་དེ་དགོས་པས་ཟེར་ནོ། ད་དེ་རིང་འདི་ལ་ག་རེ་རེད། ཅིག་དགོས་པས་ཟེར་དུས་ཙམ་པ་བྱ་ཚིག་རྒྱག་ཡ་ཡོད་རེད། Would you like to talk? ད་འདི་ན་ག་རེ་བྱ། I would like to talk to you. ང་ཁྱོད་རང་ལ་སྐད་ཆ་བཤད་སྙིང་བྲོ་གི་འདུག་སྐད་ཆ་ཅིག་བཤད་ཡ་ཡོད་ཟེར་བ་དེ། དེ་གི་འགྲོ་སྟངས་དེ་ང་ཚོ་would you ཟེར་བ་དེ་གི་འགྲོ་སྟངས་དེ་ག་རེ། Would like ཟེར་བ་དེ་34ནང་སྦྱངས་ཟིན་པ་དེ་རེད། ད་ཡིན་ན་དེ་རིང་གི་འདི་ནང་ལ་ག་རེ་བྱ། Would you like to? to གི་རྗེས་ལ་ཡང་བསྐྱར་བྱ་ཚིག་ཅིག་སྣོན་བཞག་པ་དེ་རེད། ད་འགྲོ་སྟངས་དེ་དཔེ་མང་པོ་ཡོད་རེད། Would you like to go out? ད་ཁྱོད་ཕྱི་ལོགས་ལ་འགྲོ་སྙིང་བྲོ་གི་འདུག་གས་ཟེར་བ་དེ་རེད། དེ་ནས་ག་རེ་བྱ། Used to. Used to ཟེར་བ་དེ་36ནང་ལ་སྦྱངས་ཟིན་པ་རེད། ང་ཚོ་སློབ་ཚན་གསུམ། གཅིག་བྱས་མྱོང་། གཉིས་བྱས་མྱོང་ཟེར་བ་ཅིག་ཡོད་རེད། ད་ལྟ་བྱེད་ཀྱི་མེད་པ། འདས་པའི་དུས་ཚོད་ཀྱི་ནང་ལ་བྱས་མྱོང་བ། ཟ་མྱོང་བ། འཐུང་མྱོང་བ། རིག་མྱོང་བ། བྱས་མྱོང་བ། ག་རེ་ཡིན་ན་འགྲིག་གི་རེད། Dave used to work in a factory. Dave ཟེར་བ་དེ་གི་མི་དེ་ག་བ་ལ་ལས་ཀ་བྱེད་མྱོང་ཡོད་རེད་ཟེར། བཟོ་གྲྭ་factory ཅིག་ནང་ལ་ཁོ་ལས་ཀ་བྱེད་མྱོང་ཡོད་རེད་ཟེར་བ་དེ་རེད། Used to work in a factory. དེ་འདྲ་ཅིག་ལ་བྱེད་མྱོང་ཡོད་རེད་ཟེར་བ་དེ་རེད། དེ་ནི་ང་ཚོ་ཚན་པ་C དེ་ནང་ལ་བལྟས་པ་ཡིན་ན། དེའི་ནང་ལ་ཆ་ཚང་ག་རེ་བྱ། ང་ཚོ་དུས་ད་ལྟ་བ་རྐྱང་རྐྱང་རེད་དོ། Working, going, playing, et cetera. ད་དེ་ཡིན་དུས་ཙམ་པ་ལ་ང་ཚོ་am དང་is, are དེ་འདྲ་རྐྱང་རྐྱང་ཡོང་བ་ར། Present continuous དུས་ད་ལྟ་བ་བྱེད་དང་བྱེད་བཞིན་པ་དེ་རེད། ད་འདི་གི་unit་བཞི་པ། གསུམ་པ། བཞི་པ། བརྒྱད་པ། 25 ཚོ་ཚང་མ་ནང་ལ་སྦྱངས་ཟིན་པ་རེད། ད་ང་ཚོ་འདི་ལ་དཔེ་མཚོན་ཚོ་བལྟས་པ་ན། Please be quiet. Be quiet. ཁུ་སིམ་པོ་བྱེད་རོགས་བྱེད་ཟེར་བ་དེ་རེད། I am working. ང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་བ་དེ་རེད། Tom isn't working today. Tom དེ་རིང་ལས་ཀ་བྱེད་ཀྱི་མི་འདུག་ཟེར་བ་དེ་རེད། What time are you going out? ཁྱོད་ཕྱི་ལོགས་ལ་ག་དུས་འགྲོ་ཡ་ཡིན་ཟེར་བ་དེ་རེད། དེ་ནས་འདི་ལ་ག་རེ་བྱ། Was, were plus ing, past continuous. དེ་ཡང་ང་ཚོ་སློབ་ཚན་ཚང་མ་སྦྱངས་ཟིན་པ་རེད་བ། ཚན་པ་ག་དུས་ནང་ལ་སྦྱངས་ཤག 13དང་14གི་ནང་ལ་སྦྱངས་ཟིན་པ་རེད། It was raining, so we didn't go out. ཆར་པ་བབས་ཟེར་ཤག་བྱས་ཙང་ང་ཚོ་ཕྱི་ལོགས་ལ་ཕྱིན་མེད་ཟེར་བ་དེ། So ཟེར་དུས་ཙམ་པ་བྱས་ཙང་ཟེར་བ་དེ་རེད་བ། It was raining. ཆར་པ་འབབ་ཀྱི་འདུག་ཟེར་བ་དེ་རེད། What were you doing at 11:30 yesterday? ཁ་སང་ཆུ་ཚོད་11དང་ཕྱེད་ཀའི་གི་ཐོག་ལ་ཁྱོད་ག་རེ་བྱེད་བསྡད་ཡོད་ཟེར་བ་དེ། ད་འདས་པའི་དུས་ཚོད་དེ་གཏོང་དགོས་ར་དེ་རེད། དེ་བྱས་ད་དེ་རིང་ང་ཚོ་གི་སློབ་ཚན་གྱི་ཚན་པ་དང་པོ་དེ་དེ་ནས་ཁྲིད་མཚམས་བཞག་ཡ་དེ་བྱས། དེ་ནས་ང་ཚོ་སློབ་ཚན་52དེ་ནང་ལ་ལྟ་ཡིན། ད་སློབ་ཚན་52དེ་ཏོག་ཙམ་ག་རེ་ཟེར་དགོས་རེད། སྟབས་བདེ་བོ་རེད། གལ་ཆེན་པོ་རེད། མགོ་འཁྲུག་དགོས་ཡ་གང་ཡང་ཡོད་མ་རེད། འགྲོ་སྟངས་དེ་གོང་གི་སློབ་ཚན་དེ་ཚོ་དང་ཏོག་ཙམ་གང་འཚམ་འདྲ་བོ་ཡོད་རེད། ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། ད་དེ་རིང་གི་འདིའི་ནང་ལ་ག་རེ་བཞག to ཟེར་བའི་བྱ་ཚིག་དེ་མང་པོ། བྱ་ཚིག་མ་རེད་དེ། Preposition ཕྲད་དེ་མང་པོ་ཅིག་མཐོང་སོང་ཨ་རེད། ད་དེའི་to གི་རྗེས་ལ་ག་རེ་རེད་ཤག་བྱ་ཚིག་ཅིག་སྦྱར་བ་ཡིན་ན། གོང་ནས་ག་རེ་བཤད་སོང་ངས། Infinitive ཟེར་དེ་ཡོང་གི་རེད་ལབ་སོང་། བརྒྱ་ཆ་90། བརྒྱ་ཆ་ཆ་ཚང་མ་རེད་ད། བརྒྱ་ཆ་90། ཨ་ནི་བྱ་ཚིག་ད་ལྟ་བ་དེ་ཡོང་གི་རེད་ཟེར་བ། ད་ལྟ་བའི་གཟུགས། ད་ལྟ་བ་སྤྱིར་བཏང་གི་གཟུགས་དེ་ཡོང་གི་རེད། ཨ་ནི་ཡང་མཚམས་མཚམས་ལ་དེ་མ་ཡིན་པ་ཡོང་གི་རེད་ཟེར་བ་ད། ད་དེ་ང་ཚོ་ག་ལེ་ཡིན་ག་ལེ་རྗེས་མ་ཡོང་གི་རེད། ད་ངས་དང་པོ་ད་ལྟ་སེམས་ནང་ལ་འདི་ཉར་བསྡད་པ་ན། དེ་རིང་གི་སློབ་ཚན་འདི་ནང་ལ་ག་རེ་བྱེད་པ་པོ་ཡོད་པ་ཅིག་བྱ་ཚིག་ཡོད་པ་ཅིག་དེ་གི་རྗེས་ལ་to ཟེར་བའི་ཕྲད་དེ་ཡོད་པ་ཡིན་ན། དེ་གི་རྗེས་ཀྱི་བྱ་ཚིག་དེ་infinitive དེ་ཡོང་གི་རེད་ཟེར་ཡ་དེ་རེད། ད་ལྟ་ང་ཚོ་དཔེ་མཚོན་དེ་ཚོ་བལྟས་པ་ཡིན་ན། དང་པོ་ང་ཚོ་ཚན་པ་A འདིའི་ནང་གི་བྱ་ཚིག་དེ་ཚོ་ལ་ཅིག་ལྟ་ཡ་ཡིན། Want ཟེར་བ་དེ་རེད། Want ཟེར་བ་དེ་ངས་གོང་ལ་འགྲེལ་བཤད་བརྒྱབ་སོང་བ། ཅིག་དགོས་ཀྱི་འདུག་ཟེར་བ་དེ་རེད། དེ་ནས་plan ཟེར་བ་དེ། Plan ཟེར་བ་ན་འཆར་གཞི་བཏིང་བ་ལ་གོ་གི་རེད། Decide ཐག་གཅོད་བྱེད་པ། Try ཟེར་དུས་ཙམ་པ་ལ་ཐབས་ཤེས་བྱེད་པ་གོ་གི་རེད། ཚོད་ལྟ་བྱེད་པ་དང་ཐབས་ཤེས་བྱེད་པ་དེ་འདྲ་ལ་གོ་གི་རེད། Hope རེ་བ་ལ་གོ་གི་རེད། Expect ཡང་རེ་འདུན་བཟོ་འདྲ་རེ་བ་བཟོ་འདྲ་དེ་འདྲ་གོ་ན་འགྲིག་ད་འདི་གཉིས་ཏོག་ཙམ་ཁྱད་པར། I hope to see you ལབ་དུས་ཙམ་པ་ལ་ཁྱོད་རང་ཅིག་མཇལ་ན་ཁྱོད་རང་ཐུག་ན་བསམ་གྱི་འདུག་ཟེར་བ་དེ་རེད། I expect to see you ལབ་དུས་ཙམ་པ་ང་གཉིས་ཕལ་ཆེར་ཐུག་མདོག་ཁ་པོ་རེད་ཟེར་བ་ཅིག་ཡོད་ར། དེ་འདྲའི་ལ་གོ་གི་རེད། Offer ཟེར་བ་དེ་རེད། ཅིག་སྤྲད་པ། Forget བརྗེད་པ། དྲན་པ་བརྗེད་སོང་བ་ཅིག་ཡོད་ར་དེ་རེད། Need དགོས་མཁོ་ཤུགས་ཆེན་པོ་ལ་གོ་དགོས་ར། ད་ང་ཚོ་need དང་གཅིག want གཉིས་དེ་ཤེས་རྒྱབ་ཡིན་པ། Promise དམ་བཅའ་བཞག་པ། Refuse ཁས་ལེན་མ་བྱེད་པ། Learn ཟེར་དུས་ཙམ་པ་སྦྱང་བ་ལ་གོ་ར། ང་ཚོ་སློབ་ཚན་སྦྱང་བ། ཨིན་ཇི་སྦྱང་བ། I'm learning English དེ་རེད། ད་དེ་ཚོ་བྱ་ཚིག་ཚང་མ་གི་རྗེས་ལ། Plus ཟེར་དུས་ཙམ་པ་བསྣན་པ་ལ་གོ་ར། ང་ཚོ་དུམ་ཐག་རེད་དོ། དུམ་ཐག Plus two བྱ་ཚིག་ཕྲད two ཟེར་བ་དེ་བྲིས་ཟེར་བ་དེ། དེ་གི་རྗེས་ལ་ག་རེ་ནི་བྱ་ཚིག do, work, be ག་རེ་ཡིན་ནའང་འགྲིག་གོ། ད་infinitive དེ་རྒྱག་ཡ་རེད། ད་ང་ཚོ་འདི་གི་དཔེ་མཚོན་དུ་སོང་ན་མ་རིམ་པ་བྱས་ནས་ཅིག་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད། ད་འདི་ནས་མ་བརྒྱུད་པ་དང་པོ་དེ་བལྟས་པ་ཡིན་ན། What do you want to do this evening? དེ་རིང་ཕྱི་དྲོ་དགོང་དག་ཟེར་བ་ལྟར་ཆུ་ཚོད་3་པ་4་པ་5་པ་6་པ་7་པ་དེ་འདྲའི་ག་བ་ལ་གོ་ན་འགྲིག་གོ། Evening ཟེར་དུས་ཙམ་པ་ལ་ཕྱི་དྲོ་ཟེར་འགྲོ་བ་གྱུར་བ། བྱས་ཙང་། What do you want to do this evening? དེ་རིང་གི་ཕྱི་དྲོ་ཁྱོད་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་བ་དང་། ད་want ཟེར་བའི་གི་བྱ་ཚིག་དེ་བྱས། དེ་གི་རྗེས་ལ་to ཟེར་བའི་གི་ཕྲད་དེ་བྱས། དེ་ནས་བྱ་ཚིག do ཟེར་བ་དེ་སླེབས་སོང་། ད་do དེ་ད་ལྟ་བ་སྤྱིར་བཏང་གི་གཟུགས་དེ་རེད་འདུག་དེ་རེད། To go ག་རེ་བྱེད་སྙིང་བྲོ་གི་འདུག་ཟེར་བ་དེ་རེད། It's not very late. ཕྱི་པོ་ཞེ་པོ་ཆགས་མི་འདུག་ཟེར་བ་དེ་རེད། We don't need to go home now. ཨ་ནི་ག་རེ་བྱ། ནང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་མི་འདུག་ཟེར། མ་འགྲོ་ན་ཡང་འགྲིག་གི་འདུག་ཟེར་བ་དེ། ངེས་པར་དུ་འགྲོ་དགོས་མི་འདུག་ཟེར་བ་དེ་རེད། Tina has decided to sell her car. ཊི་ན་གིས་ག་རེ་བྱས་ཤག་མོ་རང་གི་མོ་ཊ་བཙོང་ཡ་དེ་ཐག་གཅོད་བྱས་ཤག་ཟེར་བ་དེ། དུས་གསུམ་ག་རེ་རེད་ཤག་དུས་འདས་པ་རེད་དོ། Decided ཐག་གཅོད་བྱས་ཟིན་པ་ག་རེ་རེད་ཤག To sell her car. མོ་རང་གི་མོ་ཊ་བཙོང་ཡ་ཐག་གཅོད་བྱས་ཤག་ཟེར་བ་དེ། བྱ་ཚིག་དང་པོ་དེ་ག་རེ་རེད་ཤག་དུས་འདས་པ་རེད་འདུག་དེ་གི་རྗེས་ཀྱི་དེ་ག་རེ་འདུག Sell ཟེར་བ་དེ་དུས་ཀྱི་བཏང་བ་རེད། དེ་ཡོང་དགོས་རྒྱུ་མཚན་ག་རེ་རེད་ཤག་ང་ཚོ་ infinitive to ཟེར་བ་དེ་སླེབས་སོང་དེ་རེད། You forgot to switch off the light when you went out. Forgot ཟེར་བ་དེ་ག་རེ། ང་ཚོ་གོང་ལ་ཨ་ནི་forget ཟེར་བའི་ཚིག་དེ་སླེབས་སོང་། ག་རེ། བརྗེད་སོང་བ། བརྗེད་ཤག་ཟེར་བ། ག་རེ་བརྗེད་འདུག To switch off. Switch ཟེར་བ་ནི་ང་ཚོ་གློག་དང་གཅིག་དེ་ནས་མར་བསད་པ། གློག་བརྡར་བ་ལ་གོ་གི་རེད། ཁྱོད་རང་གིས་ཕྱི་ལོགས་ལ་ཕྱིན་དུས། When you went out. ཁྱོད་རང་ཕྱི་ལ་ཕྱིན་དུས་གློག་གསོད་རྒྱུ་དྲན་པ་བརྗེད་སོང་འདུག་ཟེར་བ་དེ། You forgot to switch off the light when you went out. ད་འདིའི་གི་བརྒྱུད་པ་དེ་དོ་སྣང་ཅིག་དམིགས་བསལ་ཅིག་བྱས་པ་ཡིན་ན། ད་ལྟ་རྒྱུ་མཚན་ག་རེ་ཟེར་ན། དེ་ང་ཚོ་ when ཟེར་བའི་གི་ཚིག་དེ་ནམ་རྒྱུན་གྱི་ when ཟེར་བའི་གི་སྤྱིར་བཏང་གི་དོན་དག་བེད་སྤྱོད་བཏང་སྟངས་ཏོག་ཙམ་འདྲ་མ་སོང་། དཔེར་ན། ནམ་རྒྱུན་ when ཟེར་བ་དེ་ག་དུས་ཡིན་ན་ང་ཚོ་དྲི་བ་བཀོད་དུས་ཙམ་པ་ལ་ཡོང་གི་རེད་བ། When are you coming? ཁྱོད་ག་དུས་ཡོང་གི་ཡོད་ཟེར་བ་དང་། When did you come here? ཁྱོད་འདི་ལ་ག་དུས་སླེབས་ཡོང་ཟེར་བ་ཅིག་ཡོད་རེད་བ། དེ་རེད། ད་དེ་རིང་འདི་ལ་ when ཟེར་དུས་ཙམ་པ་ལ་ང་ཚོ་སྤྱི་སྒྲ་མ་རེད། དུས་གཅིག་པུ་ལ་གོ་ཡ། ཁྱོད་རང་ཕྱི་ལ་སོང་དུས་ཟེར་བ་དེ་རེད། ཁྱོད་རང་ཕྱི་ལ་ག་དུས་སོང་དུས་ཟེར་ཡ་ཅིག་ཡོད་མ་རེད་བོད་སྐད་ནང་ལ། དེ་ནང་བཞིན་དེ་རིང་འདི་ལ་ག་རེ། You forgot to switch off the light when you went out. ཁྱོད་རང་ཕྱི་ལ་སོང་དུས་གློག་བསད་རྒྱུ་དྲན་པ་བརྗེད་སོང་འདུག་ཟེར་བ་དེ་རེད། བྱས་ཙང་ when ཟེར་བ་དེ་ལ་ག་རེ་ཤག་ང་ཚོ་གོ་རྒྱུ་གཉིས་འདུག་ཨ། ག་དུས་ཟེར་བ་དང་གཅིག་ཨ་ནི་དུས་གཅིག་པོ་ལ་རེད་ཤག་རེད་བ། ཕྱི་ལ་སོང་དུས་གློག་བསད་རྒྱུ་དྲན་པ་བརྗེད་སོང་འདུག་ཟེར་བ་དེ་རེད་བ། དེ་རེད། དེ་དོ་སྣང་ཅིག་བྱེད་ཡ་བ་ན་བརྒྱུད་པ་དེ་ཏོག་ཙམ་རིང་པོ་འདུག་ཨ། འདི་འདྲའི་གི་བརྒྱུད་པ་རིང་པོ་གང་འཚམ་བཟོ་ཤེས་པ་ན་ཨིན་ཇི་བཤད་དུས་ཡང་ཏོག་ཙམ་ཁ་ནས་མར་བཤད་འོང་དུས་ཙམ་པ་ལ་ཆུ་རྒྱུག་ཡོད་ཏོག་ཙམ་ཡོང་ཡ་གི་རེ་བ་འདྲ་བ་ཆེ་བ་ཡོད་རེད། དེ་རེད། My brother is learning to drive. ངེད་ཀྱི་སྤུན་མཆེད་ག་རེ་བྱེད་འདུག་ཟེར། Is learning to drive. ད་ learning ཟེར་བ་དེ་བྱ་ཚིག་དེ་ག་རེ་ཤག་ང་ཚོ་ present continuous རེད་འདུག་རེད། བྱས་ཙང་མོ་རང་གི་ད་སུ་ཡིན་ན་དེ་གི་སྤུན་ཀྱག་གི་བུ་དེ་མོ་ཊ་སྦྱང་དང་སྦྱང་བཞིན་པ། My brother is learning to drive. To drive. བྱས་ཙང་འདི་གི་བྱ་ཚིག་དེ་ད་ལྟ་བ་སླེབས་སོང་ཨ་རེད། ད་ང་ཚོ་འདི་གི་བརྒྱུད་པ་མཐའ་མ་དང་འགྲོ་ཚེ་རྒྱུ་ལ་ང་ཚོ་འདི་ཚན་པ་འདི་བསྐྱར་ཅིག་ཐུང་ཐུང་ཅིག་བྱས་པ་ཡིན་ན། I tried to read my book, but I was too tired. ང་རང་གི་དེབ་ ཀློག་རྒྱུ་གི་འབད་བརྩོན་བྱས་ཡིན་ཟེར་བ་དང་། tried ཟེར་བ་དེ། to read my book ང་རང་གི་དེབ་ཀློག་རྒྱུ་འབད་བརྩོན་བྱས་ཡིན་ན་ཡང་། but I was too tired ཡིན་ན་ང་དཔེ་དཀའ་ལས་ཁག་ནས་ཀློག་ཐུབ་མ་སོང་ཟེར་བའི་དོན་དག་དེ་རེད་འདུག་དེར། བྱས་ཙང་ད་འདི་ཚན་པ་དེ་ང་ཚོ་ཡང་བསྐྱར་ཅིག་རུབ་རྡེག་ཅིག་བྱས་པ་ན་འདི་ཏོག་ཙམ་གལ་ཆེན་པོ་རེད། ག་རེ་བྱས་ལབ་ན་ང་ཚོ་བྱ་ཚིག to གི་རྗེས་ཀྱི་ཕྲད་preposition to གི་རྗེས་ཀྱི་བྱ་ཚིག་དེ་བརྒྱ་ཆ་90ངས་ག་དུས་ཡོང་གི་རེད། ག་རེ་ཡོང་གི་རེད་ལབ་སོང་། ད་ལྟ་བ་སྤྱིར་བཏང་དེ་ཡོང་གི་རེད་ལབ་སོང་། དེའི་གོང་གི་to གི་སྔོན་གྱི་བྱ་ཚིག་དེ་ད་དུས་དང་རྗེས་ཀྱི་བྱ་ཚིག་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ག་རེ་བརྒྱབ་ན་འགྲིག་གི་རེད། ཨེ་རེད། ད་དཔེར་ན་འདིའི་ནང་ལ་བརྒྱུད་པ་དང་པོ་དེའི་ནང་ལ What do you want to do this evening ལབ་ཙམ་པ་want ཟེར་བ་དེ་སྤྱིར་བཏང་བ་དེ་བརྒྱབ་སོང་། དོ་དགོང་ག་རེ་བྱེད་སྙིང་འདོད་ཀྱི་འདུག་ཟེར་བ་དེ་རེད། ད་ག་ནང་བཞིན་དེ་ལ We don't need to go home now ཨ་ནི་ད་ལྟ་ནང་ལ་ཡིན་གཅིག་མིན་གཉིས་འགྲོ་དགོས་མི་འདུག་ཟེར་བ་དེ་བྱ་ཚིག་སྤྱིར་བཏང་བ་དེ་བརྒྱབ་སོང་། ཨེ་རེད། ད་བརྒྱུད་པ་གསུམ་པ་དེའི་ནང་ག་རེ་བྱ། Tina has decided to sell her car ལབ་ཙམ་པ་ལ་བྱ་ཚིག་དང་པོ་དེ་ག་རེ་བྱ། འདས་པ་བརྒྱབ་སོང་། ད་དུས་འདས་པ་རེད། མོ་གི་ཐག་གཅོད་དེ་བྱས་ཟིན་པ་རེད། Has decided to sell the car ཡིན་ན་ཡང་མོ་ཊ་ད་དུང་བཙོང་ཚར་ཡོད་མེད་དེ་ཧ་གོ་མི་འདུག་དེ་རེད། ད་ག་ནང་བཞིན་དེ་ལ You forgot to switch off the light ཟེར་དུས་ཙམ་པ་ལ་ཡང་བྱ་ཚིག་དེ་ད་ག་རང་ག་རེ་རེད་འདུག་དུས་འདས་པ་དེ་བརྒྱབ་སོང་རེད། བྱ་ཚིག་དང་པོ་དེ། བྱ་ཚིག་གཉིས་པ་དེ་ག་རེ་ཡིན་ན། སྤྱིར་བཏང་བ་རྐྱང་རྐྱང་དེ་ཡོད་དོ་རེད། དེ་ད་ག་ནང་བཞིན My brother is learning to drive ཟེར་དུས་ཙམ་པ་ལ་ཡང་བྱ་ཚིག་དང་པོ་དེ་ག་རེ་བྱ། དུས་ད་ལྟ་བ་བྱས་དང་བྱེད་བཞིན་པ། present continuous ཆགས་ཀྱི་འདུག་བྱས་ཙང་བྱ་ཚིག་དང་པོ་དེ་དུས་ལ་དཔག་པའི་ག་རེ་བེད་སྤྱོད་བཏང་ན་འགྲིག་གི་འདུག་དེ་ནས་to དེ་བརྒྱབ། དེ་གི་རྗེས་ཀྱི་བྱ་ཚིག་དེ infinitive ད་ལྟ་བ་སྤྱིར་བཏང་རྐྱང་རྐྱང་སླེབས་སོང་དེ་རེད། ད་དེ་སེམས་ནང་ལ་ཉར་ཡག་གལ་ཆེན་པོ་རེད། འདི་འགྲོ་སྟངས་དེ་མི་མང་པོ་འཁྲུག་གི་རེད། དེ་ནོར་འཁྲུལ་བཟོ་ཡག་སྟབས་བདེ་བོ་ཡོད་རེད། ཡིན་ན་ཡང་ཤེས་ཡག་སྦྱང་ཡག་སེམས་ནང་ལ་ཉར་ཡག་དེ་ཡང་སྟབས་བདེ་བོ་དཔེ་འདུག་ཨ། དེ་རེད། ནོར་འཁྲུལ་དེ་བཟོ་དགོས་ཀྱི་ཡོད་མ་རེད། དེ་ནི་ང་ཚོ་ཚན་པ་B དེ་ལ་བལྟས་པ་ཡིན་ན། B འདིའི་ནང་ལ་ག་རེ་རེད་འདུག verbs བྱ་ཚིག་རེད་བ། ད་ང་ཚོ་གོང་ལ་བྱ་ཚིག་བྱེད་པ་པོ་གི་རྗེས་ལ་བྱ་ཚིག་དེ་སླེབས་སོང་། དེ་ནས་ག་རེ་བྱ། plus ing བྱ་ཚིག་གི་རྗེས་ལ། བྱ་ཚིག་དང་པོ་གི་རྗེས་ལ། བྱ་ཚིག་གཉིས་པ་དེ་ing ང་ཚོ་continuous གི་form ཡོད་པའི་བྱ་ཚིག་དེ་བྲིས་ཟེར་བ་དེ་རེད། ད་འགྲོ་སྟངས་དེ་ཅིག་འདྲ་གི་མི་འདུག་དེ་སེམས་ནང་ལ་ཉར་བ་ཡིན་ན། དང་པོ་ང་ཚོ་བྱ་ཚིག་དེ་ཚོ་ལ་ཅིག་ལྟ་དགོས་རེད་བ། བྱ་ཚིག་དེའི་ནང་ལ་ག་རེ་བྱ། བྱ་ཚིག་ལྔ་འདུག་དེ་རིང་། enjoy, stop, suggest, mind, finish ཟེར་བ་དེ་རེད། ད་བྱ་ཚིག་དང་པོ་enjoy ཟེར་བ་དེ་རེད། enjoy ཟེར་བའི་གི་དོན་དག་ག་རེ། སྐྱིད་པོ་བཏང་བ། སྐྱིད་པོ་བཟོ་བ། སོ་སོ་སོ་སོ། Enjoy your weekend. གུང་སེང་སྐྱིད་པོ་བཏང་ཤོག་གཟའ་མཇུག་སྐྱིད་པོ་བཏང་ཤོག་ཟེར་བ་ཡོད་རེད། དེ་ལ་གོ། སྐྱིད་པོ་བཏང་བ་དེ་ལ་གོ། stop ཟེར་དུས་མ་མཚམས་བཞག་པ་ལ་གོ་ར། mind ཟེར་བ་དེ་ག་རེ། ད་དེ་ལ་mind ཟེར་བ་དེ། སྤྱིར་བཏང་ང་ཚོ་mind ཟེར་བ་དེ་ཚིག་དེ་མིང་རྐྱང་ཡིན་པ་ན་ང་ཚོ་སེམས་ལ་གོ་ཡ་ཡོད་རེད་བ། ད་བྱ་ཚིག་གི་སྐབས་སུ་mind ཟེར་བ་དེ་ལ་ཨོ་སུན་པོ་ལ་ག་ལ་ད་སུན་གི་མི་འདུག་ཟེར་ཡ་ཡོད་རེད། དེ་ལ་གོ་དགོས་རེད། སུན་ཟེར་བ་དེ། mind ཟེར་བ་དེ། དེ་ནས་finish ཟེར་བ་དེ་ཚར་བ། suggest ཟེར་བ་དེ་བསམ་ཚུལ་བཤད་པ་ལ་གོ་དགོས་རེད། དེ་གི་རྗེས་ལ་ག་རེ་བྱ། བྱ་ཚིག་འདི་ལ་སོགས་པ་རེད། ད་འདི་གཅིག་པུ་མ་རེད། ད་འདི་ལྔ་གཅིག་པུ་མ་རེད། འདི་ལ་སོགས་པའི་གི་རྗེས་ལ་ing ཡོད་པའི་གི་བྱ་ཚིག་དེ་འདྲ་རྒྱག་དགོས་རེད་ཟེར་བ་དེ་རེད། ད་ང་ཚོ་དཔེ་མཚོན་ལ་བལྟས་པ་ཡིན་ན་དཔེ་གསལ་པོ་ཆགས་ཀྱི་རེད། དང་པོ་འདི་ལ་ཕོ་གསར་གཅིག་ག་རེ་བྱ། འཁྲབ་སྟེ་འདུག་བ་གཞས། ཁོ་སྐད་ཆ་ག་རེ་བྱ། I enjoy dancing. གཞས་འཁྲབ་ཡ་ལ་དགའ་པོ་ཡོད། གཞས་འཁྲབ་ཡ་ལ་སྐྱིད་པོ་ཡོད་ཟེར་ཡ་དེ་རེད། I enjoy dancing. དེ་ལབ་དུས་ཙམ་པ་ལ་enjoy ཟེར་བ་དེ་ཨ་ནི་ག་རེ་རེད་འདུག་བྱ་ཚིག་དང་པོ་དེ་ཆགས་སོང་ང་ཚོ། དེའི་རྗེས་དེ་བྱ་ཚིག་དེ་ལ་ག་རེ་བྱ། ing ཡོད་པ། to དེ་དགོས་ཀྱི་མ་རེད། དེ་ལ་ང་ཚོ་preposition to དེ་དགོས་ཀྱི་མི་འདུག I enjoy dancing. གཞས་འཁྲབ་དགའ་པོ་ཡོད་ཟེར་བ་དེ། བྱས་ཙང་enjoy གི་རྗེས་ལ་ད་ག་རེ་ཅིག་ཡིན་པ་ཡིན་ན། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་བྱ་ཚིག་ing ཡོད་པ་རྐྱང་རྐྱང་རྒྱག་དགོས། དཔེར་ན་ཨིན་ཇི་སྦྱང་ཡ་ལ་དགའ་པོ་ཡོད་ཟེར་ན། I enjoy learning English. I enjoy learning English. དེ་འདྲ་ལབ་ན་འགྲིག་གི་འདུག་ཨེ་རེད། I enjoy climbing. རི་འཛེག་ལ་འགྲོ་ཡ་དགའ་པོ་ཡོད། ག་རེ་ལབ་ན་འགྲིག་གི་རེད། དེ་རེད། ད་དེ་ལ་བརྒྱུད་པ་དང་པོ་དེ་ད་ག་རང་རེད་འདུག I enjoy dancing. ད་འདི་གི་གུ་ཆུང་ནང་ལ་ག་རེ་བྲིས་ཤག Not enjoy to dance. འདི་འདྲ་ལབ་ན་འགྲིག་གི་མ་རེད་ཟེར་བ་དེ། ད་གལ་སྲིད་འདི་འདྲ་ལབ་མཁན་མི་འདུག་པ་ཡིན་ན། སྐད་ཆ་ག་རེ་བཤད་ཡ་ཡིན་མིན་གོ་བརྡ་འཕྲོད་ཀྱི་རེད། ཡིན་ན་ཡང་ད་དབྱིན་ཇི་གི་མི་ཚོ་གིས་སྐད་ཆ་འདི་འདྲ་བཤད་གི་མ་རེད་ཟེར་བ་དེ་རེད། I don't mind getting up early. ད་ང་ཞོགས་པ་ལངས་ཡ་ལ་ཞེ་དྲག་འཚེར་གི་མི་འདུག་ཟེར་བ་དེ་རེད། ཡང་འདི་གི་mind ཟེར་བ་དེ་ལ་གོ་རྒྱུ་གཉིས་གསུམ་ཡོད། I don't mind getting up early ལབ་ཙམ་པ་ལ་ཞོགས་པ་ལངས་ཡ་ལ་ཞེ་པོ་ཅིག་འཚེར་གི་མི་འདུག་ཟེར་བ་དེ་རེད། ཨ་ནི་མཚམས་མཚམས་ལ་ག་རེ། Mind your own business. ཁྱོད་རང་ཁྱོད་རང་གི་ལས་ཀ་ལ་ཇུས་གཏོགས་བྱེད། མི་ལ་ཅིག་ཅིག་བྱེད་མ་ཡོང་ཟེར་བ་ཅིག་རེད། དེ་ལ་གོ་ཡ་རེད། ད་ལྟ་འདི་ནང་ལ་ད་ཨ་ནི་ཞེ་པོ་ཅིག་སུན་པོ་བཟོ་གི་མི་འདུག་ཟེར་བ་ཅིག་རེད་བ། ཞོགས་པ་ལངས་ཡ་ད་དཔེ་སུན་གི་འདུག་ཟེར་བ་ན། I do mind getting up early. ད་ཞོགས་པ་ལངས་ཡ་ད་དགའ་བོ་མེད་ཟེར་བ་དེ་རེད། ད་ལྟ་འདི་ལ་ག་རེ་བྱ། I don't mind getting up early. ཞོགས་པ་ལངས་ཡ་ལ་ཞེ་པོ་སུན་གི་མི་འདུག་འཚེར་གི་མི་འདུག་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ་mind གི་རྗེས་ཀྱི་བྱ་ཚིག་དེ་ག་རེ་བྱ། Getting ཟེར་བ་དེ་རེད་ན། I don't mind to go to getting ཟེར་བ་དེ་རེད་མི་འདུག་རེད། Has it stopped raining? ཆར་པ་བབས་ཡ་མཚམས་བཞག་སོང་ངས་ཟེར་བ་དེ་རེད། Stop རྗེས་ལ་ག་རེ་བྲིས་འདུག Raining. ད་ལྟ་བ་དེ་བྲིས་འདུག་ད་ལྟ་བ་ཡི་ནང་ལ་ག་རེ་བྱ། ང་ཚོ་present continuous ing form དེ་བྲིས་འདུག་དེ་རེད། Sonia suggested going to the cinema. སོ་ནི་ཡ་གིས་ཨ་ནི་ཡ་སི་ནི་མ་ཟེར་བ་དེ་ག་རེ། ང་ཚོ་གློག་བརྙན་ཁང་རེད་བ། གློག་བརྙན་ཁང་ལ་འགྲོ་ཡ་གི་བསམ་ཚུལ་བཤད་སོང་ཟེར་བ་དེ་རེད། Suggested going to the cinema བཤད་སོང་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ་དབྱིན་ཇིའི་ཁ་སྐད་ལབ་ན་འགྲིག་གི་འདུག་བརྡ་སྤྲོད་ཀྱི་ནང་ལ་ག་རེ་བྱ། བྱ་ཚིག་མང་པོ་ཅིག་གི་རྗེས་ལ་to དེ་བརྒྱབ། དེ་ནི་infinitive verb རྒྱག་དགོས་འདུག་ཡང་བྱ་ཚིག་ཁ་ཤས་ད་འདི་ལྟ་བུ་ཁ་ཤས་ག་རེ་བྱ། བྱ་ཚིག་དང་པོ་དེ་བརྒྱབ། དེའི་རྗེས་ཀྱི་བྱ་ཚིག་དེ་ཨ་ནི་ing གི་ཕོམ་དེ་བྲིས་ཡ་རེད་དོ། ཨེ་རེད། ད་དེ་ཚོ་འགྲོ་སྟངས་དེ་དཔེ་གལ་ཆེན་པོ་རེད། ཁ་སྐད་ཀྱི་ནང་ལ་ད་དབྱིན་ཇི་དེ་ཚོ་གི་སྐད་ཆ་ཡིན་ན་འགྲིག་གི་འདུག་མུ་བི་ལྟ་དུས་ཙམ་པ་ལ་འདི་ཚོ་སེམས་ནང་ལ་བཞག་ཉན་དེ་དང་དངོས་གནས་དྲང་གནས་དེ་འདྲ་གི་བཤད་སྟངས་དེ་ཡོང་གི་རེད། འདི་ཚོ་དབྱིན་ཇི་གི་ཁ་ནས་བཤད་པའི་སྐད་ཆ་དེ་ཚོ་སོ་སོ་གི་འཇུ་ཐུབ་ཧ་གོ་ཡིན་ན་སོ་སོ་གི་ད་ག་རང་ལབ་དེ་ན་ཏག་ཏག་ཆགས་དགོས་རེད། དེ་བྱས། དེ་ནས་ད་འདི་གི་འོག་གི་ཚན་པ་འདི་ནང་ལ་ག་རེ་བྱ། Verbs plus བྱ་ཚིག་གི་རྗེས་ལ་ག་རེ་སྣོན་ས། ཡང་མིན་ན་ing ཡང་མིན་ན་to ཟེར་བ་དེ་སྣོན་ཟེར་བ་དེ་རེད། ད་གོང་ལ་ངས་ག་རེ་བཤད་སོང་། བྱ་ཚིག་གི་རྗེས་ལ་to ཅིག་བརྒྱབ། དེ་ནས་infinitive དུས་ད་ལྟ་བ་སྤྱིར་བཏང་བརྒྱབ་ན་འགྲིག་གི་རེད། བྱ་ཚིག་མང་ཆེ་བརྒྱ་ཆ་90། ཡང་ཁ་ཤས་ཅིག་ག་རེ་རེད་ཤག་བྱ་ཚིག་དང་པོ་དེ་བརྒྱབ། དེའི་གི་རྗེས་བྱ་ཚིག་གཉིས་པ་དེ་ing དེ་བརྒྱབ་ཟེར་བ་དེ་རེད། ད་དབྱིན་ཇི་དེ་ལ་འགྲོ་སྟངས་ཁྱད་མཚར་ཡོད་རེད། ཨེག་སེབ་ཤོན་ལབ་ན་འགྲིག་གི་འདུག་དམིགས་བསལ་གྱི་འགྲོ་སྟངས་དེ་འདྲ་ཡོད་རེད། ད་ཁ་ཤས་ལ་ག་རེ། to བརྒྱབ་ན་འགྲིག་གི་རེད། ing བརྒྱབ་ན་འགྲིག་གི། ཁྱོད་རང་གི་གདམ་ག་རེད་ཟེར་བ་དེ་རེད། ད་དེ་རིང་དེ་ལ་གསུམ་པ་དེ་དེ་ནང་ང་ཚོ་སྡེ་ཚན་C གི་ནང་ལ་གོང་གི་གདམ་ག་དེ་གཉིས་ཀའི་ག་རེ་བརྒྱབ་ན་འགྲིག་གི་རེད་ཟེར་བ་དེ་རེད། ད་འདི་ལྟ་བུའི་བྱ་ཚིག་ག་རེ་འདུག་ཅིག་བལྟས་པ་ཡིན་ན། Like, love, start, prefer, hate, begin, continue ཟེར་བའི་བྱ་ཚིག་འདི་ལྟ་བུ་ལ་ing བརྒྱབ་ན་འགྲིག་གི་རེད། བྱ་ཚིག་གཉིས་པ་དེ། དེ་མིན་པ་ཡང་to བརྒྱབ་ནས་infinitive སྣོན་ན་འགྲིག་གི་རེད་ཟེར་བ་དེ། ད་like ཟེར་བ་དེ་ལ་དགའ་བ་རེད་བ། I like, I love ཟེར་དུས་མ་ཡང་དགའ་བ་རེད། ད་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་ཡང་མཚམས་མཚམས་ལ་ཅིག་གནས་རྒྱུ་གི་ཁྱད་པར་དེ་ཚོ་ཡོད་རེད། Start ཟེར་བ་དེ་འགོ་བཙུགས་པ། Prefer ཟེར་བ་དེ་ལ་ག་རེ། གཅིག་ལས་གཅིག་དགའ་བ་ལ་གོ་བ་རེད། Hate ཟེར་བ་དེ་ལ་མི་དགའ་བ་དེ་རེད་བ། Begin ཟེར་དུས་མ་འགོ་བཙུགས་པ་རང་གོ་བ་རེད། ད་ང་ཚོ་འདི་གི་བྱ་ཚིག་དེ་ཚོ་མར་དཔེ་མཚོན་ལ་བལྟས་བྱས་ནས་འགྲོ་སྟངས་དེ་བལྟས་པ་ན་གསལ་པོ་ཆགས་ཀྱི་རེད། Do you like getting up early? ཁྱོད་རང་ཞོགས་པ་སྔ་པོ་ལངས་ཡ་དགའ་བོ་ཡོད་པས་ཟེར་བ་དེ་རེད། Do you like getting up early? ད་འདི་ག་རེ་བྱ། Like ཟེར་བའི་གི་བྱ་ཚིག་གི་རྗེས་ལ་getting up ལབ་ནས་ing ཡོད་པ་དེ་སླེབས་སོང་ང་། Getting up ཞོགས་པ་སྔ་པོ་ལངས་ཡ་དགའ་བོ་ཡོད་པས་ཟེར་བ་དེ། Or ཡང་མིན་ན་ཟེར་བ་དེ་རེད། Or ལབ་ཙམ་པ་ལ། Do you like to get up early? ལབ་སྟངས་འདི་འདྲའི་ལབ་ན་ཡང་འགྲིག་གི་རེད་ཟེར་བ་དེ་རེད། ད་གདམ་ག་གཉིས་འདུག་ཨ། གཅིག་ག་རེ་བྱ། Like གི་རྗེས་ལ་ཁ་ཐུག་ing ཡོད་པའི་བྱ་ཚིག་དེ་བརྒྱབ་ན་འགྲིག་གི་རེད། དང་པོ་དེ་དཔེར་ན། Getting up ལབ་ཡ་འདི་སླེབས་སོང་ཨེ་རེད། ད་གཉིས་པ་དེ་ག་རེ་བྱ། Like གི་རྗེས་ལ་infinitive get དེ་བརྒྱབ། དེའི་གོང་ལ་ག་རེ་བྱ། ང་ཚོ་to ཡོད་པ་དེ་སྦྱར། To plus infinitive དེ་ཆགས་ཀྱི་འདུག་བྱས་ཙང་དོན་དག་གཅིག་པ་གཅིག་དང་གཅིག་རྐྱང་རེད། བཤད་དུས་སྒྲོམ་གཞི་དེ་འདྲ་གི་ཡོད་མ་རེད། དེ་ཆགས་སོང་ཨ་དེ་རེད། དེ་ནས་ང་ཚོ་འདིའི་འོག་དེ་ལ་བལྟས་པ་ཡིན་ན། I prefer traveling by car. ང་མོ་ཊ་ལ་བསྡད་ནས་ཡུལ་སྐོར་འགྲོ་ཡ་དགའ་བོ་ཡོད་ཟེར། ད་འདི་ལབ་དུས་ཙམ་པ་ག་རེ་རེད། མེ་འཁོར་དང་ཅིག་གནམ་གྲུ་དེ་ཚོ་ལ་འགྲོ་ཡ་དགའ་བོ་མེད་ཟེར་བ་གི་དོན་དག་དེ་ཡོད་རེད། ད་དབྱིན་ཇི་ཁ་ཤས་སྐད་ཆ་བཤད་སྟངས་ཅིག་ཡོད་རེད། I prefer traveling by car. ཡང་མིན་ན་ཟེར་བ་དེ་སྐད་ཆ་བཤད་སྟངས། I prefer to travel by car. མོ་ཊ་འགྲོ་ཡ་ལ་དགའ་བོ་ཡོད་ཟེར་བ་དེ་དོན་དག་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་དེ་ག་རེ་བྱ། གོང་དེ་ing ཡོད་པ་དེ་སླེབས་སོང་། གཉིས་པ་འདི་ནང་ལ་to plus infinitive དེ་སླེབས་སོང་། དེ་རེད་ཨེ་རེད། དེ་ནས་བརྗོད་པ་གསུམ་པ་དེ། Anna loves dancing. ཨེ་ན་ ཞབས་བྲོ་འཁྲབ་ཡ་ལ་དགའ་བོ་ཡོད་རེད། ཡང་མིན་ན་ཟེར་བ་དེ་རེད། Or Anna loves to dance. Anna loves to dance. ཡང་ཨེ་ན་ཌན་སི་འཁྲབ་ཡ་ལ་དགའ་བོ་ཡོད་རེད་ལབ་ཙམ་པ་ལ་ག་རེ་ཤག་ལབ་སྟངས། གཅིག་དེ་ing ཡོད་པ་གཅིག་གཅིག to plus infinitive དེ་ཆགས་སོང་། I hate being late. ང་རྗེས་ལུས་ཐེབས་ཡ་ལ་དཔེ་དགའ་བོ་མེད་ཟེར་བ་དེ། I hate being late. ཡང་མིན་ན་ཟེར་བ་དེ། I hate to be late. ཨ་ནི་རྗེས་ལུས་ཐེབས་ཡ་ལ་དགའ་བོ་མེད་ཟེར་བ་དེ། ལབ་སྟངས་གོང་གི་དེ་ཚོ་གཅིག་པ་གཅིག་རྐྱང་ཆགས་འདུག་རིགས་འགྲེ་ན། རྗེས་ལུས་ཐེབས་ཡ་ལ་དགའ་བོ་མེད་ཟེར་བ་དེ། It started raining. ཆར་པ་བབས་ཡ་འགོ་བཙུགས་སོང་ཟེར་བ་དེ། It started to rain. འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་འདུག་ད་རིགས་འགྲེ་ནས་བལྟས་པ་ཡིན་ན། དེ་རེད། དེ་རྗེས་ད་འདི་གི་འགྲོ་སྟངས་དེ་ཚོ་གལ་ཆེན་པོ་རེད། གདམ་ཁ་གཉིས་ཡོད་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གཅིག་མ་གཏོགས་མ་ཤེས། དཔེར་ན། I like getting up མ་གཏོགས་I like to get up ཟེར་བ་དེ་མ་ཤེས་པ་ཡིན་ན། ཨོ་ད་དབྱིན་ཇི་གཅིག་གིས་གལ་སྲིད་Oh, do you like to get up early ལབ་ན་ཡང་སྐད་ཆ་འགོ་མི་སྲིད་པ་རེད་བ། གལ་སྲིད་དབྱིན་ཇི་སོ་སོ་གིས་སྦྱངས་བཞག་པ་དེ་getting up ཡིན་པ་ཡིན་ན་དབྱིན་ཇི་གཅིག་གིས་Do you like getting up ལབ་དུས་ཙམ་པ་ལམ་སང་མགོ་ཚོས་ཡ་ཅིག་ཡོད་རེད་བ། བྱས་ཙང་གཉིས་ཀ་ཤེས་པ་ཡིན་ན་གཉིས་ཀ་ཤེས་དུས་མགོ་ཚོས་ཀྱི་རེད་བ་དེ་རེད། ད་འདི་འདྲའི་གི་རིགས་མང་པོ་ཡོད་རེད། དེ་རྗེས་དེ་ནས་ང་ཚོ་ཚན་པ་D དེ་ལ་བལྟས་པ་ཡིན་ན། Would you like to et cetera དེ་རེད། སྤྱིར་བཏང་འདི་གི་འགྲོ་སྟངས་དེ་ང་ཚོ་would you like ཟེར་བ་དེ། ཚན་པ་ང་ཚོ་སློབ་ཚན་34ནང་ལ་སྦྱངས་ཟིན་པ་རེད་བ་དེ་རེད། དེ་རྗེས་དེ་ནས་ང་ཚོ་would you like ཟེར་བ་དེ་ཅིག་བལྟས་པ་ཡིན་ན། Would you like, would love, would prefer, would hate ཟེར་བ་དེ་རེད། ད་དེ་ཚོ་ག་རེ་ག་འདྲའི་འགྲོ་སྟངས་དེ་རེད་ཤག་ང་ཚོ་འདི་ནས་མར་བརྒྱུད་པ་དེ་ཚོ་ལ་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད། Amy would like to meet you. ཨེ་མི་ཁྱོད་རང་ཐུག་སྙིང་བྲོ་གི་འདུག་ཟེར་བ་དང་། ད་དེ་གི་འགྲོ་སྟངས་དེ་ང་ཚོ་34སློབ་ཚན་34ནང་སྦྱངས་ཚར་བ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཨ་རེད། I would love to go to Australia. I would love to go to Australia. ང་ཨོ་སི་ཊྲེ་ལི་ཡ་འགྲོ་ཡ་ལ་དཔེ་ཡང་ན་འགྲོ་རྒྱུ་ལ་དཔེ་དགའ་བོ་འདུག་ཟེར་བ་དེ་རེད། ད་འགྲོ་སྙིང་བྲོ་གི་འདུག་འགྲོ་སྙིང་འདོད་ཀྱི་འདུག་ཟེར་བ་དེ། I would love to go to Australia. དེ་ཤུགས་ཆེན་པོ་གཏོང་དགོས་པ་རེད། Would you like to sit down? འདི་ལ་བསྡད་ཀྱི་ཡིན་པས་ཟེར་བ་ཅིག་རེད། Would you like to sit down? བསྡད་ཀྱི་ཡིན་པས་ཟེར་བ་དེ་རེད། བསྡད་སྙིང་བྲོ་གི་འདུག་ཡང་མིན་ན་བསྡད་ཀྱི་ཡིན་པས་ཟེར་བ་ཅིག་རེད། དེ་ལ་གོ་དགོས། No ཟེར་བ་དེ་རེད། ད་ཁོ་གིས་ལན་ག་རེ་བརྒྱབ་སོང་། No ཟེར། means I prefer to stand up, thank you. ང་ལངས་བསྡད་ཡ་ལ་དགའ་བོ་ཡོད། ལངས་ན་འགྲིག་གི་འདུག་ཟེར་བ་དེ་རེད། བྱས་ཙང་ད་ལྟ་prefer ཟེར་བ་དེ་ངས་གོང་ལ་ག་རེ་བཤད་སོང་། ག་དུས་ཡིན་ན་གདམ་ཀ་གཉིས་ཡོད་པའི་དོན་དག་རེད་ལབ་ཡིན་པ། ད་དཔེར་ན་I prefer to travel by car ལབ་དུས་ཙམ་པ་ལ་ད་གཞན་པ་མེ་འཁོར་དང་གནམ་གྲུ་ལ་དགའ་བོ་གནམ་གྲུ་དང་མེ་འཁོར་ལ་བསྡད་ནས་ཡུལ་སྐོར་འགྲོ་ཡ་དགའ་བོ་ཡོད་སོང་། མོ་ཊ་ལ་བསྡད་ནས་ཡུལ་སྐོར་ལ་འགྲོ་ཡ་དགའ་བོ་ཡོད་སོང་། མོ་ཊ་ལ་བསྡད་ནས་ཡུལ་སྐོར་ལ་འགྲོ་ཡ་དགའ་བོ་ཡོད་ཟེར་དུས་ཙམ་པ་ལ་དབྱིན་ཇིའི་བརྗོད་པ་དེ་བེད་སྤྱོད་གཏོང་དགོས། I prefer traveling by car. ད་ག་ནང་བཞིན་དེ་ལ་གདམ་ཁ་གཉིས་འདུག་གཅིག་དེ་ག་རེ། Would you like to sit down? ཁྱོད་རང་མར་བསྡད་སྙིང་བསྡད་ཀྱི་ཡིན་པས་ཟེར་བ་དེ། No, I prefer to stand up. To stand. ང་ལངས་བསྡད་ན་འགྲིག་གི་འདུག་ཟེར་བ་དེ། I like this apartment. Apartment ཟེར་དུས་ཙམ་པ་ལ་ད་ང་ཚོ་ཁང་པ་ཐོག་བརྩེགས་ཁང་པ་མང་པོ་ཡོད་པའི་ནང་གི་ཁང་པ་གཅིག་ལ་གོ་ཡ་ཡོད་རེད་བ། དེ་རེད། I like this apartment. འདི་ཁང་པ་དགའ་བོ་འདུག I wouldn't like to move. ཁང་པ་འདི་དཔེ་དགའ་བོ་འདུག་ཨ་ནི་འདི་ནས་མར་ང་སྤོ་སྙིང་བྲོ་ས་མ་རེད། I wouldn't like to move. Move ཟེར་བ་ད་ཁང་པ་གཅིག་ནས་གཅིག་ལ་སྤོ་བ་ལ་གོ་དགོས་རེད་བ། དེ་རེད། I live in a small village. Village ཟེར་དུས་ང་ཚོ་གྲོང་གསེབ་རེད། གྲོང་གསེབ་ཆུང་ཆུང་ཅིག་ནང་ལ་ང་བསྡད་ཀྱི་ཡོད། I would hate to live in a big city. གྲོང་ཁྱེར་ཆེན་པོ་ཅིག་ནང་ལ་བསྡད་ཡ་ད་དཔེ་མི་དགའ་ས་ཡོང་ས་རེད། ད་ཉོབ་ས་རེད་ཟེར་བ་ད། I would hate to live in a city. ཨ་ནི་གྲོང་ཁྱེར་ནང་ལ་བསྡད་ཡ་ད་དཔེ་ཡོང་ས་མ་རེད་ཟེར་བ་ད། ད་འདི། I would hate ཟེར་དུས་ཙམ་པ་ག་རེ་hypothetical དེ་འདྲ་ལ་གོ་དགོས། ད་ཅིག་བརྟག་པ་ཐེ་ཚོམ་བཟོ་འདྲ་ཅིག་ཡོད་རེད་བ། སོ་སོ་བསྡད་ས་དེ་ག་རེ་གྲོང་གསེབ་ནང་ལ་བསྡད་ཡོད་དོ། ད་ང་གལ་སྲིད་གྲོང་ཁྱེར་ནང་ལ་བསྡད་ཡོད་ན་དཔེ་ཉོབ་ས་རེད་ཟེར་བ་དོན་དག་དེ་རེད། I would hate to live in a big city. དེ་བྱས་དེ་ནས་ད་དེ་རིང་ང་ཚོ་གི་སློབ་ཚན་ཁྲིད་མཚམས་དེ་དེ་ནས་བཞག་གི་ཡིན། ད་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་unit་53ནང་ལ་I want you to ཟེར་བ་དེ་གཅིག་ཡོད་རེད། ད་འདི་གི་འགྲོ་སྟངས་དེ་ཡང་རྒྱུན་གནས་ཀྱི་ཁ་སྐད་ཀྱི་འགྲོ་སྟངས་དཔེ་གལ་ཆེན་པོ་གཅིག་རེད། ང་ཚོ་དེ་སློབ་ཚན་རྗེས་མའི་ནང་ལ་ཡོང་གི་རེད། དེ་ནས་go དང་གཅིག་ཡང་going ཟེར་བའི་གི་སློབ་ཚན་དེ་ནས་ཁྱད་པར་དེ་ལྟ་དགོས་ཡོད་ན་རྣམ་པ་ཚོ་ དང་པོ་ནས་ནི་ཡུ་ནིཊ་55་དེ་ལ་ཅིག་བལྟས་བཞག་ན་དེ་བྱེད། དེ་ནས་དེ་རིང་གི་སློབ་ཚན་འདིའི་ནང་ལ་ད་གོང་དང་མ་འདྲ་བ་ང་ཚོ་བྱ་ཚིག་དང་འབྲེལ་བའི་གི་ preposition to, to, to ཟེར་བ་དེ་མང་པོ་ཅིག་སླེབས་སོང་བ། I want you to do this. I like to do this. I prefer to travel ཟེར་འདྲ་མི་འདྲ། བརྒྱུད་པ་འདྲ་མི་འདྲ་གི་ནང་ལ་ང་ཚོ་བྱ་ཚིག་ to, preposition to, to ཟེར་བ་དེ་མང་པོ་སླེབས་སོང་། ད་དེ་ལྟ་བུའི་གི་ང་ཚོ་ preposition ཕྲད་དེ་ཚོ་སྦྱང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡུ་ནིཊ་112་ནང་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཕྲད་དང་འབྲེལ་བའི་ཡང་ཅིག་སོ་སོ་གོ་བ་དེ་ཚོ་གཏིང་ཟབ་རུ་འགྲོ་གི་རེད་བསམ་གི་འདུག་དེ་བྱས་དེ་ནས་དེ་རིང་གི་སློབ་ཚན་ཁྲིད་མཚམས་འདི་ནས་བཞག་གི་ཡིན། ང་ཚོ་སློབ་ཚན་རྗེས་མ་53་ནང་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་རྣམ་པ་ཚོ་སློབ་ཚན་འདིའི་ཅིག་བརྒྱུད་པ་ཡིན་ན་འགྲིག་གི་འདུག་དོན་དག་ཡིན་ན་འགྲིག་གི་འདུག་འགྲོ་སྟངས་མགོ་མ་ཚོས་པ་དེ་འདྲས། ཧ་མ་གོ་ས་དེ་འདྲས། གསལ་པོ་མ་ཆགས་ས་དེ་འདྲས་ཡོད་ན་ངེས་པར་དུ་ཨ་ནི་མཇུག་ལ་མཆན་བཀོད་ཤོག་དང་། ངས་རྗེས་མའི་གི་སློབ་ཚན་གྱི་ནང་ལ་ཁྱོད་རང་གི་མཆན་དེ་ལ་དམིགས་བསལ་གྱི་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་དེ་འདྲའི་གི་ག་རེ་ཟེར་དགོས་རེད། མགོ་མ་ཚོས་སུ་འདུག་པ་ན་ངེས་པར་དུ་མཆན་བཀོད་རོགས་བྱེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།